ང་ཚོ། ཨ་མ་འདི་ཊེན་འགྲོ་སྟངས་ད་ང་ད་ནི་ཉི་མ་ལཱསི་ཡིན་ད་ལོ། Next time First and last ར། ཊེན་འགྲོ་དུས་ལྟ་འོ་འདུག་ར་ཊེན། ཧའི་ཚང་མ་ལ་འོ། ཨ་ནི། ཐི་དང་ང་ལག་ད། དེ་རིང་གི་བརྙན་ཐུང་འདི་གང་ཡིན་ན། བེ་ལ་ཀུ་པི་ཊུ་བེང་ལོར་ག་ཅི་ལོག་ཟེར་ཡིན། བེ་ལ་ཀུ་པི་ཊུ་བེང་ལོར་གི་ཇར་ནི་ལ་ནི་ཟེར་ང་། ངས་ད་མང་ཆེ་ད་ཊེ་རེ་ཝེ་ལིང་འགྲོ་ར་ད་ཊེན་ད་བཱས་ད་འགྲོ་ཡ། ཨ་ནི་མའི་སོར་ལ་ཏིས་འཁྱམས་དགོས་སོང་ཙང་འོ་དེ་དེ་རིང་ལོག་ཅིག་བཟོས་བཞག་ཡིན་ར། ཚང་མ་ངས་སྐྱོ་ཡོད་རེད་ཡོད། ད་ང་ཚོ་ནི་ད་ལྟ་འདི་ལ་བཱས་ནང་ལ་བསྡད་ས་མི་འདུག་ཡ། བེ་ལ་ཀུ་པི་ནི་ཕྱིན་ནི། བེ་ལ་ཀུ་པི་ནི་ཕྱིན་ནི་ཡ། མའི་སོར་བར་དུ་ང་ཚོ་ནི་བཱས་ནང་འགྲོ་ཡ་མ་ཤོག་བེ་ལ་ཀུ་པི་ནི་མའི་སོར་བར་དུ་ང་ཚོ་ནི་བཱས་ནང་འགྲོ་ཡ་ཡ། ང་འགྲོ་ང་ཚོ། ཡེས། སྐྱོ་ལ། ཏུས་པ། ཁྱོད་ནང་ལོགས་འགྲོ་ཡ་ལ། ཁྱོད་ཚོ་ནང་ལོགས་ཤུ། ཁྱོད་ཚོ་མིན་ད། ཨ་ཡ་ཤི་སར། ཚ་བ་ཡོད་སི། སོ་ཊར་རིང་འགྲོ་ཁོར་གྱོན་ནི་ཡིན། མིག་གཉིས་མ་ཤི་སི་མིན་ད། དེ་ཤ་ཤོང་། ཨ་ནི། Finally, this is Rotas. Yeah, yeah. མའི་སོར་སླེབས་འདུག་ཅི་ས་ཅི་བེག་ཡ་གང་ཤའོ་གི་སང་ཉིན་ཡ། ཡིན་ཕ་ནི་ཆུ་ཚོད་ག་ཚོད་ཐོན། དགུ་ཕྱེད་ཀ་ལ་ད་དགུ་ཕྱེད་ཀ་ཡོད་ཐེ་ར། ད་ཆུ་ཚོད་11་ཡོད། 11་ཕྱེད་ཀ་ཡོད། That means ཆུ་ཚོད་2་དང་སྐར་མ་ཁ་ཤས་ཤིག་འགོར་རེད། ཨ་ཡོ་ཀེ། ང་ད་ཡ་ཨ་ཧ་མོ་མེན་ཊི་ད་ཡིན་པ་ཡིན། ག་འདྲས་འགྲོ་ཡིན་ཧ་ཡོ་མོ་མེན་ཊི་ཞིག་ཅིག་ཡིན་སྟེ། ཨ་ངས་འདི་ནས་ཆོག་ཨུ་རི་འགྲོ། ཨ་ཡོ། ད་ལྟ་བཱས་སི་ཊེ་ཤན་ལ་སླེབས་ས་ཡ། ཁ་ཅི་རེད། བུ་ལེ། བཱས་སི་ཊེ་ཤན་ལ་སླེབས་ས་ར་ཡ། ད་ང་གཉིས། དང་པོ་ངས་ཅ་ལག་འདི་ཚོ་བཅོ་ག་འགྲོ་ཡ་མ་ཡ། བོད་པ་ཟ་ཁང་འགྲོ་ཞིག་ལ་ཡ། བོད་པ་ཟ་ཁང་མིང་ག་ཡིན་ཧ་མ་སི་ར། ཧོ་ཊེལ་ཨིན་དྲ་བྷ་ཝན་འགྲོ་ལེ། ཏིས་སྐད་གྲགས་ཆེན་པོ་འགྲོ་ར་ད་མའི་སོར་ལ་ར། ཨིན་དྲ་བྷ་ཝན་ལ་ན། བོད་པ་མང་ཆེ་འགྲོ་ས་འགྲོ་ར་ད། ཉི་མ་ཉི་མ་འགྲོ་ཚེ་ས་ཡོད་མ་ར་ཉི་མ་མ་འགྲོ་ཡིན་ར་པ། འོན་ཏེ་ད་ཁོང་འོན་ཏེ་ཆོར་འགྲོ་དུས་ཡ་ཞེ་ཞེ་ར་ཧའོ་མེ་མའི་སོར་སྐོར་དོ་ལ་ཡ། འོ་ལེ་ཕ་ཡི་ལ་ཡ་འོ་དེ་ས་ཆ་དེ་ལ་ཡ་དེ་ས་ཆ་འོན་ཏེ་ས་ཆ་ལ་དེ་བོད་པ་ཡ་ཅི་དེ་ཟ་ཁང་འགྲོ་ད་དེ་ཡ་བོད་པ་དེ་ངན་འགྲོ་མང་པོ་ཡོད་སོ། ཨ་ནི་འོན་ཏེ་ཆོ་ལ་དེ་ཡ་དུ་ཁ་རེ་ཤྲི་དེ་བི་ར་ཁ་ལག་ཟ་ས་རྒྱ་གར་ཁ་ལག་ཟ་ས་ཡ་ཞིམ་པོ་འགྲོ་ཡ། ཙི་དང་རྒྱ་གར་ལ་ཞིམ་ཤོས་འགྲོ། བོད་པ། ཁ་ཅིག་ཏུ་ཊེ་ཕིག་དང་། ཊེ་ཕིག་ཡོད་ཡིན་འདྲ་ཤག་མོ་ཊ་ཚང་མ་གཞན་ཚ་རེ་བཏང་འགྲོ་ཡི་བཏང་ན། མའི་སོར་ག་ཅི་འདི་གི་རེ་སི་ཊོ་རེན་ཊི་ལ་ཤ་ཡིན་ཁ་ལ་ཆོ་ཙང་ལེགས་ཇོ་རེ་སི་ཊོ་རེན་ཊི་ལ་ལེན་པ་ལེགས་ཇོ་ས། འོན་ཏེ་ང་གཉིས་ཅ་ལག་བཅོས་ཡིན་པ་ཡ། ད་ང་གཉིས་ཕོ་རམ་མོལ་དེ་ཡིན་ཨོ་ཌར་ལ་ཡིན་པ་ཨོ་ཌར་སྒུག་དེ་ཡོད། Finally, Forum Mall ལ་སླེབས་ཟེར་ར། ཡིན་ད་ང་ད་ལམ་ཁ་ཞོར་ལ་ཏིས་ད་ཧོལ་དུ་ཕྱིན་དེར་ད་དེ་ལ་ར། ཨ་ནི་ང་ཡིན་ད་ཕོ་རམ་མོལ་ད་སྐོར་ག་ཡིན་བྱས་འགྲོ་ཡོད་མ་རེད་ཡང་མི་སྲིད། ད་སྐོར་ག་ཏི་རེ་ཧོ་ཏི་རེ་ཡོད་ད་བི་ཏི་རེ་ཅིག་ཧ་ཡོད། ཏི་རེ་ར་ཨ་ནི་ནེག་སི་ད་སྐོར་ག་ཡང་། ཤེའུ་ནང་ཧ་ལས་ཤི་ད་ཤི་ད་བྱུང་། ང་ཡིན་ཕྲེ་ཤ་ཨབ་བྱས་དང་པོ་ཡིན་ལ། བོད་པ་ཡོད་མང་པོ་འདུག་བོད་པ་ཡོད་མང་པོ་འདུག་ད། ཚང་མ་བོད་པ་རེད། ཨ་ནི་ང་དེ་ནི་གཅིག་ལས་དེ་ད་སབ་སི་ཀ་རའི་བར་ལས་ད་ང་ཨོ། སབ་སི་ཀ་རའི་བར་3K་ཆགས་སོང་ལས་ད། ཡེ། ཡེ་འགྲོ་སོང་། དེ་རིང་ང་ཆགས་སོང་ཡ་ད་ང་ཚོ་བཱས་ནང་ལི་ལི་ར། ཨ་ནི་ཡང་འདི་འདི་རེད་ནིའུ་སི་ཨབ་ཌེ་ཊི། ང་ཡིན་ཁ་ལག་ང་ཡིན་ད་ཡ། ཁ་ལག་སླེབས་མ་སོང་ད། ཁ་ལག་མེག་ཌོ་ནལ་སི་ནི་ཚོ་ང་ཡིན་ཨ་ནི་ཌོ་མི་ནོ་སི་ག་འདི་ར་སྒུག་གི་ཡོད། དུ་མང་ཐོ་ཧ་ཡོད་ཀྱི་སྐད་ཆུང་ཆུང་བཤད་ཤེས། འདི་གང་ཟག་བོད་པ་གང་ཟ་ས་མི་སྲིད་ཟ་ས་པུ་ར་བོད་པ་ཤ། མའི་སོར་གྱི་ཡ་འདི་སི་རོ་ཆའི་དང་ཡ། མུན་གོ་ཇོ་དང་མུན་སུར་ཀོ་ལེ་གལ། བའི་ལ་ཀུ་བི་ར། ཚང་མ་ཅི་ཡ། ཁ་རེ། སེན་ཊར་འགྲོ། ཡ་མ་དུ་འདི་འདི་སི་མ་ད་མེན། ད་སྦེང་ལོར་འགྲོ་ཡང་ཐག་རིང་དྲགས་རྒྱུ་འགྲོ་ར་འདི་ཚང་མ་ཅི། ཁོང་སྦེང་ལོར་འགྲོ་ད་འབྲེལ་བ་ད་ཡོད་ད་ཡིན་ནའི། མེན་འགྲོ་ཅི་ཆ་ཡོད་ས་རེད་འོ་འདི་ཡ། ཨ་མ་བོད་པ་ཡོད་འགྲོ། འདི་མཉམ་དུ་སློབ་གྲྭ་བུ་སང་ཉིན་གུང་སེང་བཟོ་ཡོད་ས་ར། ཨ་མ་སློབ་གྲྭ་བུ་མང་ཆེ་ག་བུ་ནི་མང་པོ། རྒྱབ་ལ། རྒྱབ་ལ་རང་བོད་པ། Cheers. Cheers. བུར་གིར་ཅིག་སོ་རྒྱག་བུར་གིར། མེག་ཕའི་ཕི་ཨེ་སི་ཊ་རེད། ཕའི་ཨེ་སི་ཊ་རེད། ཕི་ཨེ་སི་ཊ། བར་གར། ཕི་ཨེ་སི་ཊ་བར་གར། ད་ང་ཚོ་དེ་ལ་ཨེཆ་ཨེན་ཨེམ་ལ་སླེབས་ཡོད། ཕོ་རམ་མོལ་ཁ་ཅི་ཡ། ཨ་ནི། དུག་ལོག་ཨེ་འདི་འགྲོ་རེད་ཤག་སྐབས་འདི་ལའིཊ་དེ་ནང་ང་རང་ནང་ཁུལ་འགྲོ་མཐོང་གི་ཤག་ཨ་ནི་དེ་ང་ད་ལྟ་དེ་ལ་སླེབས་ཡ་ཕི་ཊིང་རུམ་ལ། ཁ་ཅིག་ན་ཡང་ཤ་ཚང་དུག་ལོག་འགྲོ་ཊ་རའི་བྱ་འགྲོ། ང་ཚོ་ཅ་ལག་ལེན། ཅ་ལག་ཡ་ཅ་ལག་ལེན་ཚར་ཡིན། ཨ་ནི་ཟ་ཁང་དེ་རྣམས་ད་ལྟ་རང་ཟ་ཁང་དེ་ཕྱོགས་ལ་སླེབས་པ་ཡ། ད་ང་གཉིས་ཀ་ག་དེ་ལ་ནོ། ངས་ད་ལྟ་ཊེན་སི་ཊེ་ཤན་ཕྱོགས་ལ་འགྲོ་བསྡད་ཡོད། ཨ་ནི་ད་མའི་སོར་གྱི་དེ་རིང་ཊི་རིབ་དེ་འདི་འགྲོ་རེད་ཤག་ཡོད་མང་པོ་འགྲོ་ད་བསྟན་ར་མ་སི་ཡ། ནི་ཀོ་ར་ད་ཡོད་རྒན་ཡིན། མའི་སོར་ལུང་པ་དེ་ཡང་ས་ཆ་སྐྱིད་པོ་འདུག་ད་ཡང་། གནམ་གཤིས་ཉི་མ་ཚ་བོ་ཡིན་དུས་ཀྱི་ཡ་རླུང་པ་བསིལ་བོ་གྲང་མོ་ཞིག་རྒྱུག་གི་ཧ་ཡ། ཨ་ནི་ས་ཆ་གཙང་མ་འགྲོ་དུས་གཙང་མ་ཡོད་འགྲོ་དུས་འདི་ནས་ད་གཙང་མ་འགྲོ་བསྡད་འདུག་ཡ། མའི་སོར་པེ་ལེ་སི་འགྲོ་མཇལ་ཁ་རག་མ་སོང་། མའི་སོར་པེ་ལེ་སི་མཇལ་ཁ་འགྲོ་རག་སོང་། ཡིན་རག་མ་སོང་། ལམ་ཁ་ལ་ཁྱི་མེད་སོང་། ང་ཚོ་རྒྱབ་དེ་སི་པི་ཀར་འདུག་ཁོ་ཅི་ཡ། ཨ་ནི། ཝེཊ་ཝེཊ། ང་ཚོ་གཞས་བཏང་བཞག་ཡོད་རེད། སུ་ཝེ་དུ་གོ་ལེ། དེ་མ་ད་ཡ་མ་ད་ནི་ང་ཚོ་འགྲོ་ད་ཡ་མ་ཨོ་ཊོ་ཚང་མ་སྒོར་མོ་30་40་འགྲོ་རེད། 40 50་འགྲོ་ཡ། ད་མའི་སོར་ཨོ་ཊོ་དེ་གོང་ཁེ་བོ་ཡོད་ས་རེད་ད། སྦེང་ལོར་ད་ཡོད་གོང་ཆེན་པོ་ཡོད་ནམ་རྒྱུན། ཨ་བའི་ད། དེ། མའི་སོར་ཇང་ཤན་ལ་ཕྱིན་ཤག་དེ་མའི་སོར་རེལ་ཝེ་སི་ཊེ་ཤན་རེད་ཤག་དེ་ཕྱོགས་སའིཌ་ལ་ཡ་པི་རི་པེཌ་གི་ཊེག་སི་དང་ཨོ་ཊོ་དེ་ཚོ་དེ་ཕར་ཕྱོགས་སའིཌ་གཏོང་ཡ་ཞིག་དེ་ནས་ང་ཚོ་ཌི་པར་ཅར་དང་ཨེ་རའི་ཝལ་ཡོད་ར། གཉིས་ཀ་དེ་རང་ཡིན། དེ་ནས་ནང་དོན་ཡིན་ཟེར་ར། ཨ་ད་ང་ཚོ་ནང་ཊེན་ད་ཊེན་ནང་འཛུལ་གཏོང་། ང་ཚོ་ཡང་ཊི་ཀེ་ཊི་འདི་ཁ་ཡི་ཤི་ལོ་ལ་ང་ཚོ་མི་ཤིན་ཅིག་དང་འོ་དེ་བཙོ་ཡ་དེ་ནས་བཙོ་ཡིན་པ། ཊི་ཀེ་ཊི་ཨོན་ལའིན་བཙོ་ཡ་དེ། བ་བྱེད་ས། མ་རེད། འཚང་ཁ་ཡོད་ཚོགས་དོ་ནི། འཚང་ཁ་ས་བྲལ་དུ་དེ་ར་རྒྱ་མི་ཅིག་རོགས་པ་བྱེད་ས་ང་ཚོ་ལ། ཨོན་ལའིན་ཊི་ཀེ་ཊི་བཙོ་དུ་དོ་ཡ། བ་ཡ་བཙོ་རོགས་ཞིག་རེད་མ། ཊི་ཀེ་ཊི་བཙོ་རོགས་ཞིག་ཆུ་ཞིག་ཡ་ཁ་ཡོད་གོ། ང་ལ་ཆུ་ཅིག་དགོས་ཅི། ང་ཇུས་ད་མེད་ད། ཇུས། ཀའོ་ཀའོ་ཤ་ར། ང་གཉིས་ད་དེ། ཁྱེད་གང་འགྲོ་ག་གོལ་ཕ་ཀར་ཊི། ང་གཉིས་གོལ་ཕ་ཀར་ཊི་ཅིག་ནང་བསྡད་དེ་ཡང་། ཆ་ཚོ་རེ་ཆ་འདི་བསྡད་ཤག་ཁྱེད་ཁྱོད་ར་ག་འགྲོ་ལ་མ་ཤེས་ཙང་། ང་བཏང་ཡིན་ད། དེ། ཁུ་ཅི་ཤོ་ལ། ཙི་མ་ནས་ང་ཚོ་གཉིས་ད་དེ་ལ་ང་ཚོ་རྒྱ་གར་དེ་སྒུག་དེ་ཡང་ང་ཚོ་གཉིས་དེ་ཞོན། སྦེང་ལོར་བར་འགྲོ་ཡི་འགྲོ་ཙི་མ་ལས། མ་སྐྱོ་ལ་སྦེང་ལོར་བར་དེ་ཡང་འགྲོ། ཀུ་ཤུ་ཀ་ཤུ་ཏང་ཏོ་ན་ཡང་ཤེས་ཤིག་ཨེ་ཏང་ན་ཨེ་ཏང་ཏོ་ན་མ་འགྲོ། སོ་རི་ལ་འགྲོ་ར། Cheers. གྲང་མོ་གྲང་མོ་བསྟན་རེད། ཞིམ་པོ་བེ། ཆུ་ཚང་། སྦེང་ལོར་བན་ཕྱིན་འདྲ་དང་ང་གཉིས་ཀ། ངས་སྐྲ་འདི་གཅིག་བཟོས་འདུག་སྐྲ་གཅིག་ཟིང་རྒྱུ་ཞིག་ད་དེ་ལ། ཚུར་སེ་ཚུར་སེ། འོ་དེ་འོ་དེ། འགྲིགས། Thank you. ང་ད་ད། ཚ། འཁྱག་འགྲོ་ཚིག་རེད། གནམ་གཤིས་ད་སྐྱིད་པོ་དང་ཡང་དེ་ལ་མའི་སོར། གནམ་གཤིས་དེ་བསིལ་འགྲོ། ལས་སུ་ཁ་ལ། ད་ང་ཚོ་ཊེན་ནང་འཛུལ་ས་ཡིན། ཨ་ཅེ་ད། དྲི་མ་མྱངས་ཊེན་ནང་ལ་ཡོད། སྣ་ཁུག་གང་རུ་འོག་ཏུ་ཕྱིས་ར། ད་འདི་ཁོ་ཡི་དང་། ཏིས་ལ། འདི་མ་རི་ཡི་དྲི་མ་རོ་སིམ་ལ་ཏིས། ང་ཚོ་མ་རི་ཡི་ཞིག་ཡིན་འདུག་བ་དྲི་མ་སིས་ང་ཚོ་ཉི་མ་ང་ཡ་ཆི། ཉི་མ་ང་ཚོ་མ་རི་འགྲོ་དུས་སིན་ཏེ་ཊེན་འགྲོ་ཤི་ནང་འགྲོ་ཡིན་པ་ཏིས། འོ་ནི་འགྲོ་ཚོ་ནི། འོ་ནི་ཨལ་དི་ཨེ་སི་མ་ར་སི་ལི་པར། མི་ཉག་དེ་ཞིག་གང་ལ། ཊེན་ཁ་ཅིག་རོགས་པ་དེ། ཏུ་ཁོ་ལིས་ཊི་ཀེ་ཊི་ཏུང་། ངས་སུའིས་ཝི་ལ་ལྟ་ཡིན། ཨ་ནི་ཉིན་ཆུ་ཚོད་2་འགྲོ་ཟེར་རན་ཕ་བིབ་ལི་ལི་ར་ངས་གཏོང་། Oh my god. ཡོད་སྡུག་པོ་དང་སྦོ་བོ་རེད། ད་ནང་ལོགས་ད་མི་དེ་ད་ཡོད་ཤི། ནང་ལོགས་མི་དེ་ད། Oh my god. ཆེ་སང་ང་ཤི་རུ་ཆི་སི་ར། ཆེ་སང་དེ་ཁོང་ཚོ་ཨེ་འདྲ་དེ་ཡི་དེ་ད་དེ་ནས་ལམ་ཀ་མ་བཏང་ནི་ག་ཡིན་དེ་ཉིད་རེད་ཤག་མ། ཆེ་སང་ཡིན་ད་དེ་ལ་ཁོ་ར་ལངས་ནི་ཡ་རམ་ན་གར་ནི་བིར་དི་བོར་དེ་ལངས་དེ་འོ་གེ་སང་ས། ཨ་མ། ཆེ་སང་དེ། མི་མང་དྲགས་ར་ང་ཡིན་ཡ་དེ་གང་། དེ་བ་བའི་ལ་བསྟན་ནི། བའི་ལ་འཚང་ཁ་རོ་ར་ཞིག་རྒྱག་ར། བའི་བའི། ཧ་ཡོ་ད་སྐད་ཆ་ཅིག་བཤད་ནི་མ་ཤི་ཏི་སྐོ་ལ། རྒྱབ་ཊེན་ཅིག་ད་འོ་ནང་བཞིན་ལས་ང་ཚོ། ཨ་མ་འདི་ཊེན་ཅིག་ནང་ད་ང་དེ་ནི་ཉི་མ་ལ་སི་ད་ལོ། Next time First and last ར། ཊེན་འགྲོ་དུས་ལྟ་འོ་འདུག་ར་ཊེན། ཊེན་ཨེ་འདི་ནང་ད་འགྲོ་ཡོང་འདུག་ས་ཨེ་འདི་ད་ཡོད་ཤི་ན་སོ་འདུག་ཨ་མ། ཨ་མ་མི་ཚང་མ་སླེབས་ནི་ག་ཡིན་ནི་ངས་རི་ཛརབ་སིཊ་ཡིན་རི་ཛརབ་སིཊ་ཡིན་ལ་ནི་ཡ་བླངས་ནི་ང་གཉིས་ཡ་ཡ་མ་འགྲོ་མ་འགྲོ་ལ་ས་ཏེ་དེ་ས་ར་སམ་སྟེ་ཡང་ལས་རི་ཛརབ་སིཊ་ཡིན་ལ། སུ་མགྱོགས་འགྲོ་ཞིག་སྐད། ཡིན་སྟབས་ཡ་ཞིག་དེ་ས་ད་ཡག་པོ་ར་ས་ཡང་དེ་ས་ར་ས་འོང་ཤི་ན་རི་ཛརབ་སིཊ་ཡིན་ལ་ཟེར་ནི་ཡིན་སྟབས་མི་དེ་ཡིན་འགྲོ་བུ་མོ་རེད་ཤག་འགྲོ་ལ་ནི་ཡ་ང་ཚོ་དེ་ས་ར་ཏེས་ད་ར། དེ་ནི་མི་བརྒྱད་མཉམ་མི་བརྒྱད་མི་འདུག་མི་ག་ཚོད་འདུག་མི་10་འདུག་ལྔ་ལྔ་ཡོད་ས་རེད། སིཊ་ག་ལ་ལྔ་ལྔ་ལྔ་དང་བཞི་འདུག་ཡོད་ས་རེད། ཚང་མ་འཇིང་པ་མ་དེ་རེད། ཨ་མ། རྐུབ་ཀྱོག་ཀོ་ཀྱོག་རོ་ཕྱིན་དེ་ཡིན་ད་ར་ཡ། ད་དེ་ནི་ལངས་ནི་ཡོད་དོན་ས་མི་འདུག་ཊེན་ནི་མ་ཧའོ་ས། ཨ་མ་ག་རེ་ཕྱིན་ས་ལ་མི་ནི་མ། ཕའི་ནལ་ལི་ར་ཕའི་ནལ་ལི་བི་ད་དི་ལ་ལེས་བི་ད་དི་ལ་ན་ང་ཚོ་ཀོ་ལེཇ་ནི་ད་ཆུ་ཚོད་ཕྱེད་ཀ་སི་འགྲོ་ར་བི་ད་དི་བར་དུ་ར། དེ་དེ་ཤེས་དེ་ནི་སློབ་གྲྭ་བར་དུ་ཁ་ར་ང་ཚོ་དི་ལ། ཨོ་ཊོ་ལ་འགྲོ་ར། འགྲམ་རེད། ཨོ་ཊོ་ལ་འགྲོ་རེད། སྐར་མ་5་ཙམ་རེད་ར། ལོང་ཇར་ནི་རེད། ཆུ་ཚོད་5་ནི་ཆུ་ཚོད་7་པ་ཆུ་ཚོད་2་མ་ཤི་ད་འགོར་མ་སྟེ་ཡིན་ད་ཡ། ཨ་ནི་such a long day. Such a long day འགྲོ་ཚོར་སོང་ས། Oh my god. དེ་ང་ད་བི་ཌིའོ་རྒྱག་སོང་ཟེར་ནི་བི་ཌིའོ་རྒྱག་ས་མི་འདུག་ཤི་སི་གི་དུས་ཡིན་ད་ན་གི་རམ་ན་གར་ནི་བིར་དི་ལ་ལས་མེད་ཉ་མ་སྐར་མ་10་དེ་འདྲ་རིང་པོ་སོང་ང་ཧ་ས་སྐར་མ་10་མ་ཤི་འགོར་མ་སྟེ་ཡིན་ད། རེད། འདི་རིང་པོ་སོ། ང་པེ་ཡི་ཤི། Finally དེ་དེ་ནི་མ་ཅིག་ཐོན་ར། ད་སྐྱིད་ཆ་ང་སྙིང་སང་ཆི་གི། ཕེ་དེ་ནང་ལོགས་དུ་ཨ་མ་ཚང་ཚང་ཞིག་འདུག་ར་ཡ་རྒྱ་གར་ཚང་མ་ཁོ་ཉལ་ཞིག་འདུག་ར། ཨ་ཡོ་ད་ང་ནི་ག་འདྲ་ཁོང་ཚོ་ད་ག་འདྲ་ད་མ་ཚོ་ཚོ་འདི་ག་འདྲ་བྱུང་ས་ལ་ད། ཨ་འདྲ་ར་ཡ་ཨེགས་པི་རི་ཡན་སི་ར། Oh my god, first time ཡིན་ར་ཡ། གཞན་པ་འདི་ཚོ་ཅི་ག་རེ་སྐྱིད་པོ་འདི་ཚོར་གི་མི་འདུག་ར་ཨ་འདྲ་ར། འོ་དེ་རེད་ཤག་སྙིང་རྗེ་སྤུ་གུ་ཆུང་ཆུང་ཁྱེར་འགྲོ་མཁན་མང་ཞིག་འདུག་ར། ཨ་མ་ནི་ཚོ་ང་ཚོ་ཅིག་གྲྭ་པ་ཁོ་རང་ནང་ལས་ཨ་མ་གཉིས་སུ་འདུག་ར། སྤུ་གུ་ཆུང་ཆུང་ཁྱེར་ནི། སྤུ་གུ་ངུ་ན་ད་ཉང་ཞིག་དང་པོ། སྤུ་གུ་ངུ་ན་ཡ་མ་དགུ་ཆུ་ལངས་ས་མི་འདུག་ཧ་ཡ་མི་མང་དྲགས་ར། ཨ་ནི་ཙི་དེ་རང་ལ་བསྡད་ར་འོ་མ་སྤྲད་ན་ག་ཞིག་ནི། མི་ཡ་ནི་མི་སྐད་ཤེས་འདུག་ར་ཡ་སྤུ་གུ་ཉལ་ན་ནི་ཁ་ཙུམ་ལ་ནི་མེད་ར། ཨ་འདྲ་ར་ཤིང་མ་ཤི་ན་ས་ལ་ཨེ་འདི་ས་ཨེ་འདི་ཊེན་འདི་ན་ཞོན་ས་འོ་པི་འདུག་གས། འདི་ཊེན་འདི་ངན་དེ་སི་ཡག་ག་འགྲོ་འདུག་རེད་འདུག་ར། ཡག་རེད་མ་རེད་བས། ཡག་མ་རེད། ཡག་ཨ་འདྲ་ཡིན་ས་ང་པོ་ཤི། ད་ནམ་རྒྱུན་ང་ཚོ་ཊེན་འདི་བྷས་འགྲོ་བསྡད་ས་ཡོད་རྒྱུ་རོ་ལ་འགྲོ་གོ་ར་ཡ་ནམ་རྒྱུན། འོ་དེ་ཡོད་སྐྱིད་པོ་རེད་ཤག་ཧ་ཡ་འོ་དེ། འོ་ད་ཡོད་སྐྱིད་པོ་རེད་ཤག་ད་ཚོ་རེད་ཤག་ཤི་ནི། ཨ་འདི་ནང་ད་ཤི་ན་ས་ལ། མར་དུ་ད་པི་རིན་ཊ་ཨའུ་ཊི་བྱེད་གི་འགྲོ་འདི་མར་དུ་ད་ཁ་གུ་བྱེད་ཤུགས་ཁོ་རང་ཅི་ནམ་བར་འགྲོ་ཁ་ཤས་བྱེད་ཤག་ཡ། དང་ཤོས་དེ་ང་ཚོ་པིས་ཡ་དང་པོ། 50, 51, 52, 53. རི་ཛརབ་རི་ཛརབ། ལང་གོ་ཁེ། ང་ཚོ་ད་རྒྱ་རི་ཛརབ་ཀྱི་རི་ཛརབ་ད་རི་ཛརབ་ཀྱི་ཊེན་མ་མ་འགྲོ་གི་མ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 ། གཅིག་ལང་གོ་གི་གཅིག་ལང་གོ་གི་ར། ཁོ་ནི་ལེ། ད་ག་ཡིན་ནི་ད། ད་ད་ད་སྐྱིད་བྱུང་ད་ར། སྐྱིད་བྱུང་ད། ད་ག་འདི་སྐྱ། ཁྱོད་གྲིབ་ནག་རེ་ཞིག་ནས་ཡང་། དེ་ཟླ་བ་སྙིང་རྗེ་རེད་ཧ་ས། ད་ང་ཡིན་འདི་ནས་ཕ་ཇོ་སའིཌ་ལ་ཡ་ཕ་ཇོ་སའིཌ། དེ་རིང་གི་བརྙན་ཐུང་འདི་ཨ་ནི་དེ་ལ་མཇུག་དེ་ཆོག་བཱའི་བཱའི།